The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2148བོད་ཟླ་9པའི་ཚེས་29དང་ཕྱི་ལོ་2021ཕྱི་ཟླ་11གི་ཚེས་3གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་ཀྱི་ཚོགས་ཆེན་ཐེངས་26པའི་ཐོག་ལ་དམིགས་བསལ་གསུང་འཕྲིན་ཞིག་སྩལ་བའི་གནས་ཚུལ་སྙིང་དོན་དང། G20འམ་འཛམ་གླིང་གི་འབྱོར་ལྡན་རྒྱལ་ཁབ་20ཐམ་པའི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་དེ་མཇུག་སྒྲིལ་གནང་བའི་གནས་ཚུལ་སྙིང་དོན་དང་། ད་ནང་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བོད་མིའི་ས་གནས་སྒྲིག་འཛུགས་ཁག་ལ་དམངས་གཙོའི་ལམ་ལུགས་ཀྱི་ཟབ་སྦྱོང་ཞིག་གནང་བའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གནམ་གཤིས་འགྱུར་ལྡོག་གི་གནོད་འཚེ་འགོག་ཐབས་སུ་དམིགས་པའི་COP26ཞེས་འབོད་པའི་འཛམ་གླིང་གི་ཚོགས་ཆེན་ཐེངས་26པ་འདིའི་ཐོག་ལ་དམིགས་བསལ་གསུང་འཕྲིན་ཞིག་སྩལ་བ་འདིའི་ནང་ལ། ས་གོ་ལའི་ཚ་དྲོད་ཇེ་ཆེར་འགྲོ་བཞིན་པ་འདི་ནི་ཛ་དྲག་གི་གནས་སྟངས་ཤིག་ལ་ངོས་འཛིན་བྱས་ཏེ། ང་ཚོས་འདས་པའི་གནས་ཚུལ་ལྡོག་ཐབས་མེད་ཀྱང་། འབྱུང་འགྱུར་མི་རབས་ཚོ་དང་སྐྱེ་འགྲོ་ཡོངས་ཀྱི་བདེ་སྐྱིད་ཀྱི་ཆེད་དུ་ང་ཚོས་ཁྱིམ་ཚང་ས་གོ་ལ་འདི་སྲུང་སྐྱོབ་བྱེད་རྒྱུའི་འོས་འགན་ཞིག་ཡོད་ཅེས་བཀའ་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་འདི་གསན་རོགས་གནང་། མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་ཚོགས་ཆེན་ཐེངས་26པའམ་COP26ཞེས་པ་དེ་དང་བསྟུན་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གསུང་འཕྲིན་ཞིག་སྩལ་གནང་མཛད་སོང་། གསུང་འཕྲིན་འདིའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་དང་འབྲེལ་ནས། གནམ་གཤིས་དང་འབྲེལ་བའི་ཛ་དྲག་གི་གནས་སྟངས་ལ་གདོང་ལེན་བྱེད་ཕྱོགས་ཐད་བཀའ་བསྡུར་ཆེད། ད་ལན་གྱི་COP26དེ་སྐོང་ཚོགས་གནང་གི་ཡོད་པ་མཁྱེན་ནས་ཐུགས་དགྱེས་ཚོར་ཆེན་པོ་བྱུང་སྐོར་བཀའ་གནང་འདུག་ལ། Global warming, that is quite serious. གོ་ལའི་ཚ་དྲོད་འཕེལ་བ་དེ་ནི་དངོས་ཡོད་ཛ་དྲག་གི་གནས་སྟངས་ཤིག་ཡིན་པ་ཚང་མས་མཁྱེན་གསལ་ལྟར། ང་ཚོར་འདས་པའི་གནས་སྟངས་ལ་འགྱུར་བ་གཏང་རྒྱུའི་ནུས་པ་མེད་ཀྱང་། འབྱུང་འགྱུར་གྱི་གནས་སྟངས་ལ་བཟང་ཕྱོགས་ཀྱི་འགྱུར་བ་གཏང་རྒྱུའི་འོས་འགན་ཡོད་སྟབས། ང་ཚོས་སོ་སོ་སྒེར་གྱི་གནད་དོན་ཙམ་མིན་པར་འགྲོ་བ་མི་དུང་ཕྱུར་70བརྒལ་བ་ཚང་མར་ཞི་བདེ་དང་བདེ་འཇགས་ངང་འཚོ་གནས་ཐུབ་ཐབས་ཆེད། འཛམ་གླིང་འདི་ང་ཚོའི་རང་ཁྱིམ་གཅིག་པུ་དེ་ཡིན་པ་ཤེས་པའི་ཐོག་འདི་སྲུང་སྐྱོབ་བྱ་རྒྱུ་ནི་ང་ཚོ་ཁོ་ནའི་ཆེད་དུ་མིན་པར་འབྱུང་འགྱུར་མི་རབས་རྗེས་མ་རྣམས་དང་དེ་ལོངས་སུ་སྤྱོད་མཁན་གྱི་སྐྱེ་ལྡན་ཡོངས་ཀྱི་ཆེད་དུ་ཡང་རེད་ཅེས་བཀའ་སྩལ་གནང་འདུག། What do we want? Climate justice. དེ་དང་ཆབས་ཅིག་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་འདིའི་ནང་། གྷྲེ་ཊ་ཐུན་བྷག་གིས་གཙོས་པའི་མི་རབས་གཞོན་པ་ཚོས་དེང་དུས་ཚན་རིག་དང་མཐུན་པའི་ཁོར་ཡུག་ལ་འགན་འཁུར་བཞེས་ཀྱི་ཡོད་པ་གཟིགས་སྐབས་ཐུགས་ཧ་ཅང་མཉེས་པོ་དང་། ཚང་མས་ཁོང་རྣམས་ལ་ཕྱར་གྲུ་མཉམ་འདེགས་དགོས་པའི་ལམ་སྟོན་གནང་བ་དང་ཆབས་ཅིག་ད་ཆ་ང་ཚོས་ཁོར་ཡུག་ལ་གདོང་ལེན་བྱེད་སྟངས་དེ་ཞེད་སྣང་གིས་སྨོན་ལམ་བརྒྱབ་རྒྱུའི་ཚབ། ཚན་རིག་གི་ཤེས་ཚད་ལ་གཞི་བཅོལ་བའི་དོན་དངོས་དང་མཐུན་པའི་ལག་ལེན་བསྟར་དགོས་སྐོར་ཡང་གསུངས་འདུག། At least in Asia, Tibet is the ultimate source of water. གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཉིན་ཤས་སྔོན་བརྙན་ལམ་བརྒྱུད་གསུང་འཕྲིན་སྩལ་གནང་མཛད་པ་ལྟར། བོད་མཐོ་སྒང་ནི་གངས་དང་འཁྱགས་རོམ་གྱི་མཛོད་ཆེ་ཤོས་ཡིན་པའི་དབང་གིས། འཛམ་གླིང་གི་སྣེ་གསུམ་པ་ཞིག་ཡང་ཡང་འབོད་བཞིན་ཡོད་པ་ལྟར། བོད་ཀྱི་ཁ་བའི་འཁྱགས་རོམ་མང་དག་ཅིག་བཞུར་བ་དང་། གཙང་པོར་ཆུ་མཛོད་དང་ཆུ་རགས་བརྒྱབ་པ། ཆུ་ཁ་བསྒྱུར་བ། གཞི་རྒྱ་ཆེ་བའི་ཤིང་ནགས་གཅོད་འབྲེག་སོགས་ལ། ས་རྒྱུ་གཅིག་ཏུ་ཁོར་ཡུག་ལ་དོ་སྣང་ཆུང་བའི་རྐྱེན་གྱིས་ས་ཕྱོགས་གང་སར་དེའི་ངན་འབྲས་ཀྱི་དཀའ་ངལ་འཕྲད་པ་གསལ་པོར་མཚོན་ཡོད་ཅེས་དྲན་སྐུལ་ཡང་གནང་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྩལ་གནང་མཛད་པའི་གསུང་འཕྲིན་འདིའི་མཐའ་དོན་དེར། ད་ལན་གྱི་ལྷན་ཚོགས་སུ་ཡོད་པའི་རང་རེའི་དབུ་ཁྲིད་རྣམ་པས་ད་ལྟའི་ཛ་དྲག་གི་གནས་སྟངས་དེ་སེལ་ཐབས་གནང་བ་དང་། ལས་འགུལ་གྱི་དུས་བཅད་ཀྱི་རེའུ་མིག་ཞིག་འཆར་འགོད་གནང་བའི་ཐུགས་རེ་གནང་བ་དང་ཆབས་ཅིག་ང་ཚོའི་འཛམ་གླིང་དེ་སྔར་ལས་ཀྱང་སྡོད་བློས་བཟོད་པ་དང་སྔོ་ལྗང་ཅན་དང་བདེ་སྐྱིད་ལྡན་པ་ཞིག་ཡོང་རྒྱུར་ཐུགས་ཁུར་ཆེར་བསྐྱེད་ཀྱིས་མཉམ་རུབ་ངང་འབད་འབུངས་དགོས་སྐོར་བཀའ་སྩལ་དང་སྦྲགས་ཐུགས་སྨོན་ཡང་སྩལ་གནང་མཛད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། དབྱིན་ཇིའི་རྒྱལ་ཕྲན་སི་ཀོཊ་ལན་གྱི་གྲོང་ཁྱེར་གྷི་ལ་སི་ཀོ་གི་ནང་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་ཚོགས་ཆེན་ཐེངས་26པ་འདིའི་ཐོག་ལ་ཚན་རིག་པ་རྣམས་ཀྱིས། ས་གོ་ལའི་ཚ་དྲོད་ཇེ་ཆེར་འགྲོ་རྐྱེན་མཁའ་རླུང་འབག་བཙོག་གི་རྫས་རླངས་དེ་དག་ཇེ་ཉུང་དུ་མ་བཏང་ཚེ་ས་གོ་ལ་འདིའི་ཐོག་ལ་ཟློག་ཐབས་མེད་པའི་གོད་ཆག་ཚབས་ཆེན་ཞིག་ཡོང་སྲིད་པའི་ཉེན་བརྡ་བཏང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཧན་རི་རི་ཤི་ཝལ་གྱིས་བཏང་བའི་གནས་ཚུལ་འདི་སྙན་སྒྲོན་ཞུ་གི་ཡིན། ད་རེས་དབྱིན་ཇིའི་གྲོང་ཁྱེར་གྷི་ལ་སི་ཀོ་གི་ཚོགས་ཁང་འདི་དག་གི་ནང་ལ་འཛམ་གླིང་གི་ཆེས་མཐོའི་དབུ་ཁྲིད་རྣམས་ཀྱིས་གཟའ་འཁོར་གཉིས་ཙམ་གྱི་རིང་ལ་ས་གོ་ལ་འདི་སྲུང་སྐྱོབ་བྱ་ཐབས་སུ་འབད་བརྩོན་གནང་རྒྱུ་ཡིན་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་ཡོ་གུ་ཊེ་རེས་མཆོག་གིས་ཚོགས་ཆེན་དེ་དབུ་འབྱེད་གནང་ཡོད་པ་རེད། Enough of killing ourselves with ང་ཚོས་རྫས་རླངས་ཀྱི་རང་སྲོག་གཅོད་ཐབས་དེ་དག་མཚམས་འཇོག་བྱེད་དགོས། ང་ཚོའི་རང་བྱུང་ཁོར་ཡུག་འདི་གསང་སྤྱོད་ལྟ་བུ་ལ་ངོས་འཛིན་བྱས་དྲགས་པ་རེད། ང་ཚོས་ས་དོང་བྲུ་བ་དང་གཏེར་ཁ་སྔོག་འདོན་བྱས་ཏེ་རང་ཉིད་ཀྱི་དུར་ཁྲོད་དེ་བྲུ་བཞིན་པ་རེད། འོན་ཀྱང་སྐུ་ཞབས་གུ་ཊེ་རེས་མཆོག་གི་ཉེན་བརྡ་འདི་དག་ལ་ཉན་འཇོག་གནང་མཁན་ཡོད་མེད་ལ་མ་ལྟོས་པར་འཛམ་གླིང་གི་དབུ་ཁྲིད་120ལྷག་ཙམ་ཞིག་ལྷན་འཛོམས་འདིའི་ཐོག་ལ་རེ་ཟུང་གིས་གནམ་གཤིས་ཀྱི་ཐད་ལ་རང་ཉིད་ཀྱི་བྱ་སྤྱོད་ལ་སྲུང་སྐྱོབ་དང་ གཞན་ཁག་ཅིག་གིས་མཁའ་རླུང་འབག་བཙོག་འགོག་ཐབས་སུ་འགན་འཁུར་གྱི་ཁས་ལེན་གསར་པ་ཁག་ཅིག་གསལ་བསྒྲགས་གནང་གི་ཡོད་པ་རེད། རྒྱ་གར་ནི་མཁའ་རླུང་འབག་བཙོག་བཟོ་མཁན་གཙོ་བོའི་གྲས་ཤིག་ཡིན་ཀྱང་། ད་རེས་སྲིད་བློན་ནཱ་ལེན་དྲ་མོ་དི་མཆོག་གིས་རྫས་རླངས་འབག་བཙོག་གི་ཚད་གཞི་དམའ་རུ་གཏོང་རྒྱུའི་དམིགས་ཚད་གསར་པ་ཞིག་གསལ་བསྒྲགས་གནང་ཡོད་པ་རེད། ཕྱི་ལོ་2170་ཐམ་པའི་གོང་ལ་རྒྱ་གར་གྱིས་རྫས་རླངས་ཀྱི་འབག་བཙོག་རྩ་བ་ནས་མེད་པ་བཟོ་རྒྱུའི་དམིགས་ཚད་འདི་འགྲུབ་ཐུབ་ཀྱི་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཕྱི་ལོ་2050་ཐམ་པའི་གོང་ལ་མཁའ་རླུང་གཙང་བཟོའི་དམིགས་ཚད་འདི་གཏན་འབེབས་གནང་ཡོད་པ་རེད། འོན་ཀྱང་ད་རེས་ཀྱི་ཚོགས་ཆེན་འདིའི་ནང་ལ་དབུ་ཁྲིད་རྣམས་ཀྱིས་ཁས་ལེན་གནང་པ་འདི་དག་གི་ཐོག་ལ་དོ་སྣང་ཆེན་པོ་ཞིག་གནང་གི་ཡོད་པ་མ་ཟད། ཚོགས་ཆེན་འདིའི་ནང་ལ་མཉམ་ཞུགས་མི་བྱེད་མཁན་འདི་དག་མངོན་གསལ་ཆགས་ཡོད་པ་རེད། འཛམ་གླིང་གི་ནང་ལ་མཁའ་རླུང་འབག་བཙོག་ཆེ་ཤོས་བཟོ་མཁན་རྒྱལ་ཁབ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་རྒྱལ་སྤྱིའི་ཚོགས་ཆེན་འདིའི་ནང་ལ་མཉམ་ཞུགས་བྱེད་ཀྱི་མེད་པ་རེད། འོན་ཀྱང་ཡིག་ཐོག་ནས་གསལ་བསྒྲགས་ཤིག་བྱས་པའི་ནང་ལ་རྫས་རླངས་ཇེ་ཉུང་དུ་གཏོང་རྒྱུའི་ཁས་ལེན་གསར་པ་ཁག་ཅིག་བྱས་ཡོད་པ་རེད། It could be because probably they རྒྱ་ནག་གིས་དེ་ལས་ལྷག་ཙམ་གྱི་གྲོས་འཆར་བཏོན་རྒྱུ་མེད་ཙང་ཚོགས་ཆེན་གྱི་ནང་ལ་སླེབས་ཡོད་མ་རེད། དངོས་ཡོད་གནས་ཚུལ་འདི་ནི་ཁོང་ཚོས་གནམ་གཤིས་ཚོགས་ཆེན་འདིའི་ནང་ལ་གནོན་ཤུགས་ལ་གདོང་ལེན་བྱེད་འདོད་ཡོད་མ་རེད། དེ་བཞིན་འཛམ་གླིང་གི་ནང་ལ་མཁའ་རླུང་འབག་བཙོག་ཆེ་ཤོས་བཟོ་མཁན་རྒྱལ་ཁབ་ཨང་རིམ་བཞི་པ་སྟེ་ར་ཤི་ཡའི་སྲིད་འཛིན་ཝ་ལ་ཏི་མིར་པུ་ཏིན་ཡང་ཚོགས་ཆེན་འདིའི་ནང་ལ་མཉམ་ཞུགས་བྱས་མེད་པ་རེད། དེའི་བར་ན་ཁོར་ཡུག་སྲུང་སྐྱོབ་ལས་འགུལ་པ་ཚོས་རྒྱལ་སྤྱིའི་གནམ་གཤིས་ཚོགས་ཆེན་འདི་དག་གི་ཐོག་ལ་རེ་འདུན་དེ་ཙམ་གནང་གི་མེད་པའི་རྒྱུ་མཚན་ཡང་ཡོད་པ་རེད། This COP26 ད་རེས་ཀོབ་26་གནམ་གཤིས་ཚོགས་ཆེན་འདི་ཡང་དེ་སྔའི་ཚོགས་ཆེན་དེ་དག་དང་འདྲ་མཚུངས། ང་ཚོ་ལ་ཕན་ཐོགས་གང་ཡང་ཡོང་གི་མ་རེད། འོན་ཀྱང་ཁོར་ཡུག་སྲུང་སྐྱོབ་ལས་འགུལ་བ་གཞན་ཁག་གིས་ཀོབ་26་གནམ་གཤིས་ཚོགས་ཆེན་འདི་དག་ལ་མུ་མཐུད་ནས་རེ་འདུན་བྱེད་རྒྱུ་གལ་ཆེན་པོ་ཡིན་པ་ནན་བརྗོད་གནང་གི་ཡོད་པ་རེད། To have finally a མཐའ་དོན་དུ་འཛམ་གླིང་སྤྱི་ཡོངས་ཀྱི་ཆེད་དུ་ཐུན་མོང་གི་མ་འོངས་འཆར་སྣང་ཞིག་ལ་སུ་ཞིག་གིས་ཀྱང་ཐེ་ཚོམ་དང་བློ་དོགས་བྱེད་ཀྱི་མེད་པ་འདི་ནི་གནས་ཚུལ་བཟང་པོ་ཞིག་རེད། ཡིན་ན་ཡང་ད་ཆ་ང་ཚོས་དམིགས་ཚད་འཆར་གཞི་གཅིག་པུ་མ་ཡིན་པར་ལས་དོན་ཁ་གསལ་ཞིག་དགོས་རྒྱུ་འདི་གལ་ཆེན་པོ་རེད། མཐའ་དོན་དུ་ད་ལྟ་བར་དུ་འདས་པའི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་ཆེན་རིམ་པའི་ནང་ལ་འཛམ་གླིང་གི་དབུ་ཁྲིད་ཚོས་གོ་ལའི་མཁའ་རླུང་གཙང་མ་བཟོ་རྒྱུའི་དམིགས་ཚད་བསྒྲུབ་རྒྱུ་ཁས་ལེན་མང་པོ་ཞིག་གནང་ཡོད་པར་བརྟེན། ད་རེས་ཀྱི་ཚོགས་ཆེན་འདིའི་སྙིང་དོན་དེ་ནི་དམིགས་ཚད་ཁས་ལེན་བྱས་པ་དེ་དག་སྲིད་བྱུས་ཀྱི་ནང་ལ་ལག་ལེན་དངོས་སུ་སྒྲུབ་ཐབས་བྱ་རྒྱུ་དེ་ཡིན་པ་རེད། དབྱིན་ཇིའི་གྲོང་ཁྱེར་གྷི་ལ་སི་ཀོ་རུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་ཚོགས་ཆེན་ཐེངས་26་པ་འདིའི་ཐོག་ལ་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་གྱིས་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱི་དུས་རིང་ལ་ཨ་མི་རི་ཀས་པེ་རིས་2015འི་གནམ་གཤིས་གྲོས་མཐུན་འདི་ནས་ཕྱིར་འཐེན་གནང་བ་འདིའི་ཐད་ལ་དགོངས་སེལ་ཞུས་གནང་སྟེ། ད་ཆ་ཨ་མི་རི་ཀས་གནམ་གཤིས་འགྱུར་ལྡོག་གི་ལས་དོན་འདི་སྣེ་ཁྲིད་གནང་རྒྱུའི་ཆེད་དུ་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་ཕྱིར་ལོག་བྱས་ཡོད་ཅེས་གསུངས་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཕེ་ཐི་བི་ཏ་ཀུ་སི་ཝ་ར་གིས་བཏང་བའི་གནས་ཚུལ་འདི་པ་སངས་དབྱངས་སྐྱིད་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། གོ་ལའི་ཚ་དྲོད་རྒྱས་བཞིན་པའི་དཀའ་ངལ་སེལ་ཐབས་ཆེད་ཀྱི་འཛམ་གླིང་གནམ་གཤིས་ཀྱི་ཚོགས་ཆེན་ཐེངས་26་པ་དེ་གཟའ་ཟླ་བའི་ཉིན་མོ་དབྱིན་ཇིའི་སི་ཀོཊ་ལན་གྱི་གྲོང་ཁྱེར་གྷི་ལ་སི་ཀོ་གི་ནང་དུ་དབུ་འཛུགས་གནང་ཡོད་པ་ལྟར། ཁོར་ཡུག་སྲུང་སྐྱོབ་ཆེད་དུ་ལས་འགུལ་བ་ཚོས་ཚོགས་འདུ་ཚོགས་ཡུལ་དུ་རྒྱལ་ཁབ་ཁག་གི་དབུ་ཁྲིད་ཚོའི་གདོང་པར་གྱོན་པ་དང་། ས་གནས་སི་ཀོཊ་ལན་ཡུལ་མིའི་ཆས་གོས་དང་རོལ་ཆ་སྤྲོད་པའི་ཐོག་ནས། སྟོབས་ཆེན་རྒྱལ་ཁབ་ཚོས་གོ་ལའི་ཚ་དྲོད་རྒྱས་པའི་རྐྱེན་གཙོ་བོ་དང་མཁའ་རླུང་འབག་བཙོག་བཟོ་གཞིའི་དུག་རླངས་ཉུང་འཕྲི་བྱ་རྒྱུའི་ཁས་ལེན་ཁག་མགྱོགས་མྱུར་གྱི་ངང་སྒྲུབ་ཐུབ་ཀྱི་མེད་པར་ཟུར་ཟ་དང་སྐྱོན་བརྗོད་ཞུས་ཡོད་པ་རེད། དེ་ཡང་ཌ་ནི་ཡལ་སྐེ་སི་ཁན་ད་རཱཇ་ཞུ་བས། There they are in a hot air band in Glasgow. What we need is action. We need action to dramatically. འཛམ་གླིང་གི་དབུ་ཁྲིད་ཚོ་ད་རེས་གྷི་ལ་སི་ཀོ་གི་ནང་དུ་ཕེབས་པ་ཙམ་དུ་མ་ཡིན་པར། ང་ཚོར་དགོས་རྒྱུ་ནི་དོན་དངོས་ཀྱི་ལག་ལེན་ཡིན་ཞེས་གསུངས་ཡོད། ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མཆོག་ནས་གོ་ལའི་ཚ་དྲོད་རྒྱས་པའི་དཀའ་ངལ་སེལ་རྒྱུར་ལག་ལེན་དངོས་ཀྱི་ནང་དུ་མཉམ་ཞུགས་བྱ་རྒྱུ་ཡིན་ཞེས་ཁས་ལེན་གནང་བ་དང་། དེ་ཡང་སྲིད་འཛིན་བྷའི་ཌེན་གྱིས། We'll demonstrate to the world the United States is not only back at the table. ང་ཚོས་གོ་ལའི་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་སེལ་རྒྱུའི་གྲོས་མཐུན་གྱི་ནང་དུ་ཕྱིར་ལོག་བྱས་པ་ཙམ་དུ་མ་ཟད། ཨ་རིའི་སྟོབས་ཤུགས་ཀྱི་ཐོག་ནས་ཁོར་ཡུག་སྲུང་སྐྱོབ་ཀྱི་ཐད་ལ་འཛམ་གླིང་གི་དབུ་ཁྲིད་ཀྱི་མིག་དཔེ་སྟོན་ཐུབ་པ་ཞིག་བྱ་རྒྱུ་ཡིན་ཅེས་གསུངས་ཡོད། Our climate commitment. ཡང་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨ་རིའི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱི་སྐབས་སུ་གོ་ལའི་གནམ་གཤིས་སྐོར་གྱི་པེ་རིས་གྲོས་ཆོད་ནས་ཨ་མི་རི་ཀ་ཕྱིར་འཐེན་གནང་བར་དགོངས་སེལ་ཞུས་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཌེན་ནས་མ་འོངས་པར་ཁོང་གི་གཞུང་འཛིན་ལྷན་ཁང་ནས་མཁའ་རླུང་འབག་བཙོག་གི་དུག་རླངས་ཚད་གཞི་སེལ་སི་1་དང་ཕྱེད་ཀ་ཙམ་གྱི་བར་ཉུང་འཕྲི་བྱ་རྒྱུའི་རྒྱལ་ཁབ་ཁག་གི་དམིགས་ཚད་ཁས་ལེན་ལྟར་སྒྲུབ་ཐུབ་པ་བྱེད་རྒྱུའི་འབད་བརྩོན་ཤུགས་ཆེ་རུ་གཏོང་རྒྱུ་ཡིན་ཞེས་ཞལ་བཞེས་གནང་ཡོད། གནམ་གཤིས་འགྱུར་ལྡོག་གི་དཀའ་ངལ་ཚབས་ཆེ་ཤོས་འཕྲད་མཁན་ནི་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཚོ་ཡིན་པ་དང་། ཆུ་ལོག་དང་ས་རུད། ནགས་ཚལ་རྩ་སྟོངས་ཕྱིན་པ་སོགས་ཀྱི་དཀའ་ངལ་འཕྲད་ཀྱི་ཡོད་སྟབས། གནམ་གཤིས་འགྱུར་ལྡོག་དང་གོ་ལའི་ཚ་དྲོད་རྒྱས་རྒྱུའི་དུག་རླངས་ཤུགས་ཆེ་གཏོང་མཁན་སྟོབས་ཆེན་རྒྱལ་ཁབ་ཚོ་ལ་ཁོར་ཡུག་སྲུང་སྐྱོབ་ཀྱི་ལས་འཆར་ཐོག་ལ་རོགས་རམ་མང་ཙམ་དགོས་པའི་འབོད་སྐུལ་ཞུ་གི་ཡོད་སྟབས། སྲིད་འཛིན་ཇོ་བྷའི་ཌེན་ནས་ཁོང་གི་གཞུང་གྲོན་སྔོན་རྩིས་ཀྱི་ཁོངས་ནས་2024་ལོའི་བར་དུ་ལོ་རེར་ཨ་སྒོར་ཐེར་འབུམ་3་ཙམ་ཞིག་རོགས་རམ་གནང་རྒྱུའི་ཞལ་བཞེས་གནང་ཡོད། འོན་ཀྱང་དབྱེ་ཞིབ་པས་དེ་ལྟར་འགྲུབ་སྲིད་མིན་ལ་ཐེ་ཚོམ་གནང་གི་ཡོད་པ་དང་། དེ་ཡང་ལྕམ་རཱ་ཇཱ་ཨེ་ལི་ཧུས་ཀྱིས། I'm unclear whether he སྲིད་འཛིན་མཆོག་ནས་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཁག་ལ་རོགས་རམ་གནང་རྒྱུའི་ཞལ་བཞེས་གནང་ཡོད་ཀྱང་། གྲོས་ཚོགས་ཀྱི་རྒྱབ་སྐྱོར་ཐོབ་མིན་བརྗོད་ཁག་པོ་ཞིག་རེད་གསུངས་ཏེ། ཞལ་བཞེས་ཁག་མངོན་འགྱུར་ཡོང་རྒྱུར་ཐེ་ཚོམ་གནང་གི་ཡོད། འཛམ་གླིང་གནམ་གཤིས་སྐོར་གྱི་ཚོགས་ཆེན་གྱི་ཐོག་ལ་སྲིད་འཛིན་ཇོ་བྷའི་ཏན་ནས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་མཉམ་ཞུགས་བྱས་མེད་པར་སྐྱོན་བརྗོད་ཞུས་ཡོད་པ་དང་། ཡང་ཨེ་ཤ་ཡའི་ནང་རྒྱ་ནག་གི་ཤུགས་རྐྱེན་ལ་ཁ་གཏད་པ་གཙོ་བོ་ཨིན་ཌོ་ནེ་ཤ་ཡའི་སྲིད་འཛིན་ཡོ་ཀོ་ཝི་དོ་དོ་དང་ཟུར་དུ་མཇལ་འཕྲད་ཞིག་གནང་ཡོད་པ་དང་། ཨིན་ཌོ་ནེ་ཤ་ཡའི་སྲིད་འཛིན་ནས་ལོ་རྗེས་མ་ནས་ཡར་ཐོན་རྒྱལ་ཁབ་20་ཐམ་པའི་དབུ་ཁྲིད་ཀྱི་འགན་འཁུར་དེ་ཨི་ཊ་ལི་གི་སྲིད་འཛིན་དྲུང་ནས་རྩིས་བཞེས་གནང་ཡོད་པ་རེད། G20་ཞེས་པའི་འཛམ་གླིང་གི་འབྱོར་ལྡན་རྒྱལ་ཁབ་20་ཐམ་པའི་ཆེས་མཐོའི་དབུ་ཁྲིད་རྣམ་པས་ཉེ་ཆར་ཨི་ཊ་ལིའི་རྒྱལ་ས་རོམ་གྱི་ནང་ལ་ཉི་མ་གཉིས་ཀྱི་རིང་ལ་ལྷན་འཛོམས་གནང་སྟེ། ཏོག་དབྱིབས་ནད་རིམས་ཀྱི་དཀའ་ངལ་སེལ་ཐབས་དང་གནམ་གཤིས་འགྱུར་ལྡོག་སོགས་རྒྱལ་སྤྱིའི་ཐུན་མོང་གི་གནད་དོན་ཁག་གི་ཐོག་ལ་ཉི་མ་གཉིས་ཀྱི་རིང་ལ་ལྷན་འཛོམས་གནང་ཡོད་ཀྱང་། གནམ་གཤིས་འགྱུར་ལྡོག་གི་གནད་དོན་འདིའི་ཐད་ལ་དོན་ཕན་གྱི་ཐག་གཅོད་ཞིག་གནང་ཐུབ་མེད་ཀྱང་། རྒྱལ་སྤྱིའི་བཟོ་ཚོང་ལས་ཁང་ཁག་གི་ཐོག་ལ་དཔྱ་ཁྲལ་ཞིག་བཀོད་འདོམས་གནང་རྒྱུར་མང་མོས་བྱུང་ཡོད་པ་སོགས་ཀྱི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཕེ་ཚི་ཝིད་ཀུ་སུ་ཝ་ར་གིས་བཏང་བའི་གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་གི་ཡིན། ད་རེས་ཉེ་ཆར་ཨི་ཊ་ལིའི་རྒྱལ་ས་རོམ་དུ་སྲིད་བློན་མཱ་རི་ཨོ་ཌྲ་གྷི་གིས་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་དང་དེ་བཞིན་འཛམ་གླིང་གི་དབུ་ཁྲིད་གཞན་ཁག་ལ་ཕེབས་བསུ་གནང་སྟེ། G20་འམ་འཛམ་གླིང་གི་འབྱོར་ལྡན་རྒྱལ་ཁབ་20་ཐམ་པའི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་འདི་དབུ་འབྱེད་གནང་ཡོད་པ་རེད། The more we go with ང་ཚོས་དཀའ་ངལ་ཚང་མ་ལ་གདོང་ལེན་བྱེད་བཞིན་པ་དང་དུས་མཉམ་དུ། དེང་སྐབས་གདོང་ལེན་བྱེད་བཞིན་པའི་དཀའ་ངལ་འདི་དག་སེལ་རྒྱུའི་ཐབས་ལམ་ཡག་ཤོས་དེ་ནི་ཕྱོགས་མང་མཉམ་འབྲེལ་གྱི་ལམ་ལུགས་དེ་ཡིན་པ་མངོན་གསལ་རེད། Problems we face today. ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་འདིའི་སྔོན་དུ་རྒྱལ་ཁབ་136་གི་དཔལ་འབྱོར་བློན་ཆེན་རྣམ་པས། ལོ་རེའི་དཔལ་འབྱོར་གྱི་ཡོང་འབབ་དེ་ཨ་སྒོར་ས་ཡ་870་ལྷག་ཡོད་པའི་བཟོ་ཚོང་ལས་ཁང་ཁག་གི་ཐོག་ལ་མ་མཐར་ཡང་བརྒྱ་ཆ་15འི་རྒྱལ་སྤྱིའི་དཔྱ་ཁྲལ་ཞིག་བཀོད་འདོམས་གནང་རྒྱུར་མོས་མཐུན་བྱུང་བ་འདི་ལ། ད་ལྟ་G20་རྒྱལ་ཁབ་ཀྱི་ཆེས་མཐོའི་དབུ་ཁྲིད་རྣམ་པས་རྒྱབ་སྐྱོར་དང་ལག་ལེན་བཀོད་འདོམས་གནང་རྒྱུར་གྲོས་མཐུན་བྱུང་བ་འདི་ནི་ཚོགས་འདུ་འདིའི་གྲུབ་འབྲས་ཆེ་ཤོས་ཤིག་ཡིན་པ་རེད། དེ་བཞིན་ཀོ་བིད་19་ཏོག་དབྱིབས་ནད་རིམས་ཀྱི་གནད་དོན་འདིའི་ཐོག་ལ་G20་འབྱོར་ལྡན་རྒྱལ་ཁབ་20འི་འཕྲོད་བསྟེན་དང་དཔལ་འབྱོར་བློན་ཆེན་རྣམ་པས་འབྱུང་འགྱུར་ནད་རིམས་ཁག་ལ་གདོང་ལེན་གྲ་སྒྲིག་ཇེ་བཟང་དུ་གཏོང་རྒྱུར་ལས་དོན་འགན་འཛིན་ལྷན་ཚོགས་ཤིག་གསར་འཛུགས་གནང་ཡོད་པའི་གསལ་བསྒྲགས་གནང་ཡོད་པ་རེད། རྒྱལ་སྤྱིའི་ཚོགས་འདུ་འདིའི་ནང་ལ་རྒྱ་ནག་དང་ར་ཤི་ཡའི་འགོ་ཁྲིད་རྣམ་གཉིས་ཀྱིས་རྒྱལ་ནང་དུ་ནད་རིམས་ཀྱི་དཀའ་ངལ་ལ་རྒྱུ་མཚན་དྲངས་ནས་མངོན་གསལ་དོད་པོའི་སྒོ་ནས་དངོས་སུ་མཉམ་ཞུགས་བྱས་མེད་ཀྱང་། དྲ་རྒྱའི་ཐོག་ནས་གཏམ་བཤད་གནང་ཡོད་པ་རེད། དེ་ནས་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུའི་མཇུག་བསྡོམས་ཀྱི་ཉིན་མོ་འདི་ལ། དབུ་ཁྲིད་རྣམས་ཀྱིས་གནམ་གཤིས་འགྱུར་ལྡོག་གི་གོད་ཆག་ཉེན་ཁ་ཐེ་བའི་རྒྱལ་སྤྱིའི་དཀའ་ངལ་ཁག་སེལ་རྒྱུར་ཡུལ་སྲོལ་ལྟར་དངུལ་ཀྲམ་གཅིག་འཕངས་ནས་སྨོན་ལམ་བརྒྱབ་ཡོད་པ་རེད། ང་ཚོས་ད་ལྟ་འཕྲལ་དུ་ལས་དོན་བྱ་རྒྱུའམ་ཡང་ན་རྗེས་སུ་འགྱོད་པ་སྐྱེ་དགོས་པའི་གདམ་ག་ཞིག་ལ་གདོང་ལེན་བྱེད་བཞིན་པ་རེད། ཡུ་རོབ་ཡུལ་ཁག་མཉམ་འབྲེལ་དང་གཞན་རྒྱལ་ཁབ་19་ལས་གྲུབ་པའི་G20་འམ་བཟོ་ལས་འབྱོར་ལྡན་རྒྱལ་ཁབ་20་ཐམ་པའི་མཐུན་ཚོགས་འདི་ནི། འཛམ་གླིང་གི་ནང་ལ་མཁའ་རླུང་འབག་བཙོག་གི་རྒྱུ་རྐྱེན་གཙོ་བོ་དེའང་ཡིན་པ་དང་། ཚོགས་ཞུགས་དབུ་ཁྲིད་ཚོས་ས་གོ་ལའི་ཚ་དྲོད་འཕར་ཚད་འདི་ཌིག་རི་སེལ་སི་ཡ་1་དང་གྲངས་ཆུང་5འི་ཐོག་ལ་ཚོད་འཛིན་བྱེད་རྒྱུ་དང་། ཕྱིའི་རྒྱལ་ཁབ་ཀྱི་ནང་ལ་རྡོ་སོལ་གྱི་བཟོ་ལས་ཁག་ལ་རོགས་རམ་འགྲོ་གྲོན་མཚམས་འཇོག་བྱེད་རྒྱུའི་ཆེད་དུ། དོན་ཕན་གྱི་ལས་དོན་བྱེད་རྒྱུར་མོས་མཐུན་ཞིག་བྱུང་ཡོད་པ་རེད། ས་གོ་ལའི་ཚ་དྲོད་འཕར་ཚད་འགོག་ཐབས་ཀྱི་དམིགས་ཡུལ་དེ་འགྲུབ་རྒྱུར། གོ་ལའི་མཁའ་རླུང་འབག་བཙོག་གི་ད་ལྟའི་ཚད་གཞི་འདི་ཕྱི་ལོ་2030་ཐམ་པའི་གོང་དུ་ཕྱེད་ཀ་ཙམ་གྱིས་དམའ་རུ་གཏོང་དགོས་ཀྱི་ཡོད་ཀྱང་། མཁའ་རླུང་འབག་བཙོག་བཟོ་མཁན་གྱི་རྒྱལ་ཁབ་གཙོ་བོ་དེ་དག་གིས་འགན་འཁུར་གྱི་ཁས་ལེན་གང་ཡང་བྱེད་ཀྱི་མེད་པའི་རྐྱེན་གྱིས། སྲིད་འཛིན་ཇོ་བྷའི་ཌེན་གྱིས་སྐྱོན་བརྗོད་གནང་དགོས་པ་རེད། Not only Russia, but China. ར་ཤི་ཡ་དང་རྒྱ་ནག་ཡུལ་གཉིས་ཀྱིས་གནམ་གཤིས་འགྱུར་ལྡོག་གི་གནོད་འཚེ་འགོག་ཐབས་སུ་འགན་འཁུར་གྱི་ཁས་ལེན་གང་ཡང་བྱེད་ཀྱི་མེད་པ་འདི་ནི། བློ་འཚབ་བྱེད་དགོས་པའི་རྒྱུ་མཚན་ཞིག་རེད། དེའི་བར་ན་ཁོར་ཡུག་སྲུང་སྐྱོབ་ཀྱི་ལས་འགུལ་བ་ཚོས་རྒྱལ་ས་རོམ་གྱི་སྲང་ལམ་ཁག་གི་ཐོག་ལ། ཆེས་མཐོའི་དབུ་ཁྲིད་རྣམ་པས་གནམ་གཤིས་འགྱུར་ལྡོག་འགོག་ཐབས་སུ་ལས་དོན་ཕན་ནུས་ལྡན་པ་ཞིག་གནང་གི་མེད་པ་དེ་ལ་ངོ་རྒོལ་དང་སྐྱོན་བརྗོད་ཀྱི་ལས་འགུལ་ཤུགས་ཆེ་ཞིག་སྤེལ་ཡོད་པ་རེད། G20་མཐུན་ཚོགས་ཀྱི་འགོ་ཁྲིད་ཚོས་ལྷན་འཛོམས་གནང་སྟེ་གཏམ་བཤད་སྟོང་པ་བྱེད་ཚུལ་འདི་ལ་ང་ཚོས་རེ་བ་བྱེད་ཀྱི་མེད། ཡང་G20་ཆེས་མཐོའི་ཚོགས་འདུ་དེའི་ཟུར་དུ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་རྒྱལ་སྤྱིའི་དངོས་ཟོག་ཉོ་སྒྲུབ་ཀྱི་ཚོང་འབྲེལ་གྱི་དཀའ་རྙོག་སེལ་ཐབས་ཀྱི་སྐོར་ལ་དམིགས་བསལ་ཚོགས་འདུ་ཞིག་སྐོང་ཚོགས་གནང་སྟེ། རྒྱལ་སྤྱིའི་ནང་ལ་རྒྱ་ནག་གི་ཚོང་ཟོག་ལ་རེ་ལྟོས་ཆེ་དྲགས་པའི་སྐོར་ལ་གླེང་སློང་བྱེད་གནང་ཡོད་པ་རེད། So that we're not dependent on any one single source that might cause a failure. ང་ཚོས་དངོས་ཟོག་གི་འབྱུང་ཁུངས་གཅིག་རང་ལ་རེ་ལྟོས་བྱས་པ་ཡིན་ན་ལམ་ལྷོང་འགྲོ་མི་སྲིད་པའི་ཉེན་ཁ་ཆེན་པོ་ཡོད་རེད། མཐའ་དོན་དུ་ད་རེས་ཨི་ཊ་ལིའི་རྒྱལ་ས་རོམ་དུ་G20་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་དེ་མཇུག་སྒྲིལ་གནང་པའི་རྗེས་སུ། ཆེས་མཐོའི་དབུ་ཁྲིད་རྣམ་པ་དབྱིན་ཇིའི་རྒྱལ་ཕྲན་སི་ཀོཊ་ལན་གྱི་གྲོང་ཁྱེར་ཆེ་ཤོས་གྷ་ལ་སི་ཀོ་གི་ནང་ལ་ཀོབ་26་ཞེས་འབོད་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་གི་སྐོར་ལ་ཚོགས་ཆེན་འདིའི་ནང་ལ་མཉམ་ཞུགས་གནང་དགོས་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ཟླ་11་གི་ཚེས་1་ནས་5འི་བར་དུ་བོད་མིའི་ས་གནས་སྒྲིག་འཛུགས་ཁག་གི་ཚོགས་མི་ཚོ་ལ་དམངས་གཙོའི་ལམ་ལུགས་ཀྱི་སྐོར་ལ་ཟབ་སྦྱོང་ཞིག་གནང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་འདི་གསན་རོགས་གནང་། ས་གནས་མཐུན་ཚོགས་ཚགས་ཚུད་དང་སྲ་བརྟན་ཆེད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ ཕྱི་ཟླ་11པའི་ཚེས་1ནས་5འི་བར་རྡ་རམ་ས་ལ་བོད་ཀྱི་གསོལ་མགྲོན་ཁང་དུ། རྡ་ས་ས་གནས་འཐུས་ཚོགས་དང་ས་གནས་འགོ་འཛིན་རང་བདེན་ཚོགས་ཆུང་གི་ཚོགས་མི་རྣམས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་སྐོར་གྱི་སྒྲིག་གཞིའི་ཟབ་སྦྱོང་ཞིག་གནང་བཞིན་འདུག། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་82ནང་གསལ་ལྟར། ས་གནས་འཐུས་ཚོགས་ཀྱིས་ས་གནས་ཀྱི་ལས་དོན་དང་འབྲེལ་བའི་སྒྲིག་གཞི་བཟོ་འགོད་དང་གཏན་འབེབས་བྱ་རྒྱུའི་འགན་དབང་ཡོངས་རྫོགས་ཡོད་སྟབས། དེའི་གལ་གནད་སྐོར་བཀའ་འདྲི་ཞུ་སྐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་གཙོ་མར་གསོལ་རས་གནང་ཡོང་པའི་སྐབས་དེ་ལ་ཡ་ཨ་ནི་གཅིག་མང་གཙོའི་གི་དབུས་ཀྱི་གྲོས་ཚོགས་རེད། ཨ་ནི་ས་གནས་འཐུས་ཚོགས་དེ་གས་དེ་མ་འོངས་པ་ང་རང་ཚོས་བོད་རང་དབང་སླར་གསོ་བྱུང་བྱས་གཞིས་བྱེས་མཉམ་འཛོམས་ཅིག་བྱུང་པ་ཡིན་ན། ཨ་ནི་གཞིས་ལུས་རྒྱ་ཆེའི་མང་ཚོགས་ད་གཅིག་སྡུད་དབང་འཛིན་གྱི་འོག་ལ་ཡ་ཨ་ནི་གཅིག་རང་དབང་བྲལ་བའི་གི་གནས་སྐབས་དེ་གས་ལ་ཡ་ང་ཚོའི་གི་ད་གཅིག་དབུས་ཀྱི་མང་གཙོའི་འགྲོ་སྟངས་དང་ས་གནས་ཀྱི་མང་གཙོའི་འགྲོ་སྟངས་ཀྱི་ཐོག་ནས་ལེགས་སྐྱེས་ཕུལ་ཡས་ཀྱི་ཆེད་དུ་དེ་འདྲའི་གི་ཨ་ནི་དུས་གསུམ་གསལ་གཟིགས་ཀྱི་དགོས་དམིགས་ཅིག་གི་ཐོག་ནས་བཞག་པ་ཡིན་དུས་ཙ་ནས་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཞེས་བྱས་ཞུ་ཡས་ཕྱིན། རྩ་བའི་གི་ཏན་ཏན་དབུས་ལ་ཡ་ཨ་ནི་སྲིད་བྱུས་རེད། དེ་འདྲས་ད་ག་ཚོད་ཡག་པོ་དང་བཟང་པོ་ཞིག་ཡོད་པ་ཡིན་ནའི་གི་ཁོང་ཚོས་མཁྱེན་པའི་ཐོག་ནས་རྒྱ་ཆེ་མང་ཚོགས་ཀྱི་སྙན་ལམ་ལ་ཡ་ཨ་ནི་ཅིག་མཁྱེན་རྟོགས་ཡོད་པ་བཟོ་དགོས་ཡས་ཀྱི་གནས་སྟངས་ཀྱི་ཆ་ནས་གི་ཨ་ནི་ས་གནས་འཐུས་མིའི་ཚོགས་འདུ་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། གཞན་ཡང་བཅའ་ཁྲིམས་དོན་ཚན་78ཀྱི་ནང་གསེས་དང་པོའི་ནང་བོད་མིའི་གནས་ཡུལ་ས་གནས་སོ་སོར་ས་གནས་འཐུས་མིའི་ཚོགས་འདུ་རེ་དགོས་ཞེས་འཁོད་ཡོད་ཀྱང་། ད་ལྟའི་ཆར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དྲ་རྒྱ་ལ་གཞིགས་ན། རྒྱ་བལ་འབྲུག་གསུམ་ནང་ས་གནས་འཐུས་ཚོགས་39དང་སུད་སི་ནང་གཅིག་ཡོད་པ་གསལ་ཡོད་དུས། བོད་མིའི་གནས་ཡུལ་ས་གནས་ཁག་ཅིག་ལ་ད་དུང་ཡང་ས་གནས་འཐུས་ཚོགས་མེད་པའི་གནས་སྟངས་དེའི་སྐོར་བཀའ་འདྲི་ཞུ་སྐབས། ཁ་ཐོར་མི་མང་ཡིན་ནའི་གི་ཨ་ནི་ཁྱིམ་ཚང་ནང་ལོགས་ལ་ཡ་ད་ཅིག་བོད་མི་སྡོད་མཁན་བོད་མི་500ཅིག་ཡོད་པ་ཡིན་ན་དེ་ལ་ཡ་ས་གནས་འཐུས་མིའི་ཚོགས་འདུ་བཙུགས་ཆོག་ཡས་ཀྱི་ཆ་རྐྱེན་ཅིག་ཡོད་རེད། ཡིན་པ་ཡིན་ནའི་གི་དེ་ཁ་ཐོར་གྱི་མི་མང་ལ་མ་ལྟོས་པའི་གི་གཞིས་ཆགས་ཆེ་ཁག་དེ་གའི་ནང་ལ་གི་ད་ད་ལྟ་བར་དུ་ས་གནས་འཐུས་མིའི་ཚོགས་འདུ་བཙུགས་མ་ཐུབ་པའི་གནས་སྐབས་དེ་ཧ་ཅང་ང་ཚོའི་གི་ས་གནས་མི་མང་ལ་ཡ་མང་གཙོའི་ལམ་ལུགས་སྦྱང་ཡས་ཀྱི་གོ་སྐབས་བཟང་པོ་ཅིག་ཤོར་བ་རེད་བསམ་པའི་གི་སོ་སོ་ཡིན་ན་ག་དུས་ཡིན་ནའི་དེ་ལ་ཡ་ཅིག་བློ་འཚབ་ཡོད་བསྡད་པ་ཅིག་ཡིན། ད་དེ་བཙུགས་ཐུབ་ཀྱི་རེད་དང་མ་རེད་ཟེར་མཁན་དེ་ས་གནས་རྒྱ་ཆེའི་མང་ཚོགས་ཀྱི་ཐོག་ནས་དེ་དགོས་གལ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ལྟར་དུ་འགྲོ་ཡས་ཀྱི་ཐོག་ལ་ཡ་ཨ་ནི་ཅིག་ཤུགས་སྣོན་དེ་རྒྱ་ཆེ་མང་ཚོགས་ཀྱིས་སྐྱོན་དགོས་ཀྱི་ཡོད་རེད་ཞེས་བྱས་བསམ་གྱི་ཡོད། སྤྱི་ལོ་1991ལོར་གཏན་འབེབས་བྱུང་བའི་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ས་གནས་འཐུས་ཚོགས་ཀྱི་འཐུས་མིའི་ཡོང་ཁུངས་ནི་ཆོལ་ཁ་དང་ཆོས་བརྒྱུད་ལ་མ་ལྟོས་པར་ས་གནས་རང་ཁོངས་ཀྱི་སེར་སྐྱ་ཕོ་མོ་ཚང་མས་བཅའ་ཁྲིམས་དོན་ཚན་11དང་38ནང་གསལ་ལྟར་འོས་བསྡུ་དང་འོས་གཞིར་ཞུགས་ཆོག་པའི་ཐོབ་ཐང་ཡོད་པ་གསལ་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཡུ་རོབ་ཀྱི་འགོ་འཛིན་ཚེ་རིང་བྱམས་པ་ལགས་ལ་ནེ་ཐར་ལན་ཡུལ་གྱི་རྒྱལ་རྒྱུད་ཀྱི་སྙན་གྲགས་ཆེ་བའི་གཟེངས་རྟགས་ཤིག་ཕུལ་གནང་སྟེ། ཁོང་གིས་བོད་མིའི་རང་དབང་འཐབ་རྩོད་ཀྱི་ཆེད་དུ་ལས་དོན་གནང་པ་དེ་དག་ལ་ཆེ་བསྟོད་གནང་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་དེ་གསན་རོགས་གནང་། ཉེ་ཆར་སྤྱི་ཟླ་10པའི་ཟླ་མཇུག་ནང་ནེ་ཐར་ལན་སི་རུ་ཚེ་རིང་བྱམས་པ་ལགས་ཀྱིས་ལོ་ངོ་20ལྷག་གི་རིང་ཡུ་རོབ་ཁུལ་གྱི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལག་བསྟར་འགན་འཛིན་གནང་ནས་རྒས་ཡོལ་ཞུས་ཡོད་པ་དང་བསྟུན། ཁོང་ལ་རྒས་ཡོལ་ཞུས་པའི་སྣེ་ལེན་མཛད་སྒོ་ཚོགས་པ་དང་བསྟུན། ད་ལྟའི་བཞུགས་སའི་ཨུ་ཊི་རེཆ་གྲོང་ཁྱེར་སྤྱི་ཁྱབ་ཤ་རོན་ཌི་ཇིག་སི་མ་ཡིས་རྒྱལ་ཁབ་ཀྱི་རྒྱལ་རྒྱུད་ཀྱི་གཟེངས་རྟགས་སྙན་གྲགས་ཅན་དབྱིན་སྐད་ཐོག་Knighthood in the Order of Orange Nassau ཞེས་པ་གནང་ནས། ཁོང་ནི་གཟེངས་རྟགས་དེ་ཐོབ་མཁན་བོད་མི་དང་པོ་དེ་ཆགས་ཡོད་པ་རེད། གྲོང་ཁྱེར་སྤྱི་ཁྱབ་ཌི་ཇིག་སི་མ་ཡིས་ཚེ་རིང་བྱམས་པ་ལགས་ལ་བློ་ཕམ་པ་ཞིག་ལ། དེ་རིང་ཁྱེད་རང་གི་འགན་འཛིན་གྱི་ལས་ཀ་དེ་མཚམས་བཞག་གི་ཡོད། འོན་ཀྱང་ཡག་པ་ཞིག་ལ་ཁྱེད་ཀྱིས་མུ་མཐུད་དུ་བོད་མི་དང་ངོ་ཚབ་མེད་པའི་མི་མང་གི་ཆེད་དུ་ལས་ཀ་བྱེད་ཀྱི་རེད། ཁྱེད་ཀྱི་སྙིང་སྟོབས་དང་བཟོད་སྒོམ། ཞི་བདེར་དགའ་བའི་ཁྱད་ཆོས་ལ་ངས་ཡི་རངས་ཆེན་པོ་ཞུ་གི་ཡོད་ཅེས་གསུངས་འདུག། ཚེ་རིང་བྱམས་པ་ལགས་ཀྱི་ཚབ་ཏུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཡུ་རོབ་ཁུལ་གྱི་ལག་བསྟར་འགན་འཛིན་གསར་པ་གནང་མཁན་དབང་པོ་བཀྲས་མཐོང་ལགས་ཀྱིས། ཚེ་རིང་བྱམས་པ་ལགས་ཀྱིས་ལོ་ངོ་མང་པོའི་རིང་ལ་བོད་མི་མང་གི་ཆེད་དུ་ཞབས་ཞུ་བསྒྲུབས་པ་དང་། དེ་ཡང་བོད་མི་མང་གི་འཚེ་མེད་ཞི་བའི་འཐབ་རྩོད་དང་འབྲེལ་གཞུང་འབྲེལ་ངོས་འཛིན་རླབས་ཆེན་འདི་ལྟ་བུ་ཐོབ་པར་བརྟེན། ང་ཚོར་དགའ་ཚོར་དང་གཞན་གྱིས་ཆེ་མཐོང་གནང་བ་ཚོར་བྱུང་། ཚེ་རིང་བྱམས་པ་ལགས་ཀྱིས་འགྲོ་བ་མིའི་ཐོབ་ཐང་དང་གཞི་རྩའི་རང་དབང་སྲུང་སྐྱོབ་བྱེད་ཆེད་དོན་གཉེར་དང་ཆོད་སེམས་ནི་གཞི་རྩའི་རིན་ཐང་བརྩི་མཁན་བུད་མེད་དང་སྐྱེས་པ་ཚང་མར་སེམས་འགུལ་བཏང་ས་ཆགས་ཡོད་ཅེས་གསུངས་འདུག། རྩ་བའི་ཁོང་ནི་སྤྱི་ལོ་1955ལོར་བོད་རྫོང་དཀར་དུ་སྐྱེས་པའི་ཕྲུ་གུ་ཞིག་ཡིན་པ་དང་། བཙན་བྱོལ་རྒྱ་གར་དུ་འབྱོར་ནས་དགེ་རྒན་དང་སྐད་སྒྱུར་གྱི་ཕྱག་ལས་རིམ་པར་གནང་བའི་རྗེས་ལ། སྤྱི་ལོ་1980གྲངས་ནང་ནེ་ཐར་ལན་སི་རུ་གནས་སྤོས་གནང་འདུག། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་ཞེས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་། ད་ག་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།